རྡ་རམ་ས་ལའི་གི་ང་རང་ཚོ་གི་པའི་ལྷ་མི་ཆོས་གསུམ་ལ་སྐུར་བ་བཏབ་པ་ནང་བཞིན་གི་པའི། ཨ་ནི་སྐུར་འདེབས་འདྲ་པོ་དང་། ཨ་ནི་པའི་མཚན་སྨོད་ཞུ་ཡ། དེ་འདྲ་གི་རིགས་བྱས་པ་ཡིན་ན་དེ་ལས་ཀྱང་རུང་གི་མ་རེད་ང་རང་ཚོ། ང་རང་ཚོ་སྤྱིར་ནས་ནང་པ་སངས་རྒྱས་པ་ཡིན་དགོས་རི་བོ་དགེ་ལུགས་པ། གི་ཨ་ནི་པའི་བསྟན་པའི་གི་ཆོས་སྒོ་ལ་ཞུགས་དེ་ཉིད་རྐྱང་རྐྱང་ཅིག་ཡིན་དུས། ལས་རྒྱུ་འབྲས་ཟེར་ཡ་ད་ལྟ་སྐྱེ་བ་ཕྱི་མ་ཟེར་ཡ་དེ། ད་ལྟ་དགེ་བ་གང་བསགས་པ་དང་། ཨ་ནི། མི་དགེ་བ་གང་བསགས་པ་དེ་སྐྱེ་བ་གཞུག་མའི་གི་ཐོག་ལ་བསླུ་བ་མེད་པ་ཞིག་སྨིན་གྱི་ཡོད་པ་ཁས་ལེན་ཡོང་དུས། ང་རང་ཚོ་གི་དོན་མེད་ཀྱི་སྒྲོ་འདོགས་དང་སྐུར་འདེབས་བྱས་པ་ཡིན་པས་སྐྱེས་བུ་དམ་པ་ཡིན་ན་འདྲ་གང་ལྟར་གང་ཟག་མཆོག་དམན་སུ་འདྲ་ཅིག་ལ་སྒྲོ་སྐུར་ཞུས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ང་རང་ཚོ་ལས་ཚབས་ཆེ་པོ་ཅིག་བསགས་ཀྱི་ཡོད་པ་ཡིན་དུས། ལས་འབྲས་ལ་ཕིར་བ་ཅིག་གི་ཐོག་ནས་ད་ང་རང་ཚོ་དཔྱད་པ་བྱེད་དགོས་ཡ་ཅིག་དང་སྐད་ཆ་བཤད་དགོས་ཡ་ཅིག་རེད་ཟེར་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ངས་ད་ལྟ་གཤིན་རྗེའི་མེ་ལོང་གི་ནང་ལ་ད་གོང་ས་ལྔ་པའི་གི་སྐོར་དེ་ཁར་ཁ་ཐུག་གི་སྐད་ཆ་མང་པོ་ཅིག་དོགས་ཟིན་ནས་ཞུས་ཡོད་རེད། འདི་ན་བྲིས་ཡོད་རེད། འདི་བྲིས་ཡོང་དུས་ཙམ་པ་ང་རང་ཚོ་གི་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་རྣམ་པ་ཚོ་གི་པའི་ཁ་ཅིག་གི་ཐུགས་ལ་ད། ཨོ་འདི་ད་པའི་བལྟས་ས་པའི་ཐག་འདྲ་བ་འདྲ་བ་ཅིག་རེད་འདུག་དགོངས་མཁན་ཡོད་སྲིད་པ་ཅིག་རེད། ཡིན་ན་ཡང་ངའི་ངོས་ནས་བཤད་པ་ཡིན་ན་འདི། འདི་གི་ཐོག་ལ་བསམ་བློ་མ་གཏོང་པ་དང་། དཔྱད་པ་མ་བྱས་པ་འདེང་མ་བརྒྱབ་པ་རྩ་བ་ཉིད་ནས་མེད། བསམ་བློ་ཞིབ་ཕྲ་བཏང་པ་ཡིན། འདེང་བརྒྱབ་པ་ཡིན། དཔྱད་པ་བྱས་པ་ཡིན། ཡིན་དུས་ཙམ་པ་འདི་གི་གནས་ཚུལ་དེ་ཚོ་དེ་དངོས་ཡོད་གནས་ཚུལ་གི་དེ་ག་རེ་ཡིན་དང་མིན་ཟེར་ཡ་དེ་ད་ལྟ་ང་རང་ཚོ་སྐབས་སུ་བབས་ཡོང་དུས་མ་ཤེས་རང་ཤེས་ཅིག་ལ་འཁེལ་བསྡད་ཀྱི་ཡོད་རེད། ང་རང་ཚོ་འདས་པའི་ལོ་རྒྱུས་དང་དེ་རིང་ཁ་སང་གི་ང་རང་ཚོ་གི་དུས་སྐབས་དེ་ཡིན་པ་དང་འདྲ་གི་ཡོད་མ་རེད། འདས་པའི་གི་ལོ་རྒྱུས་ཐོག་ལ་དམ་པ་གོང་མ་ཚོ། ལྷག་པར་དུ་གི་ང་རང་ཚོ་གི་པའི་འདི་ཕྱི་གཏན་གྱི་སྐྱབས་གནས་སྐྱབས་རྗེ་ཡབ་སྲས་རྣམ་པ་ཁོང་རྣམ་པ་ཚོ་གི་རྒྱལ་བ་ལྔ་པའི་གི་མཛད་པ་རྣམ་ཐར་དེ་ཚོ་ལ་པའི་བཟང་ཕྱོགས་ཀྱི་བོད་ཡིག་གི་ཕྱོགས་ལ་རང་བཞག་བྱས་ནས་བཀའ་སློབ་ཅིག་ཕེབས་ཀྱི་ཡོད་རེད། ཁོང་རྣམ་པ་དང་ང་ཚོ་གཅིག་ནས་དུས་བབ་འདྲ་གི་ཡོད་མ་རེད་ལབ་ན་གཅིག་ནས་ཁོང་རྣམ་པ་དང་ང་ཚོ་འདྲ་གི་མ་རེད། ཁོང་རྣམ་པ་བསྟན་པ་སྤྱི་ཡོངས། བོད་མི་རིགས་སྤྱི་ཡོངས་ཀྱི་ལ་པའི་དགོངས་པ་བཞེས་དགོས་པ་ཡིན་དུས་ཙམ་པ། རྒྱུ་མཚན་གཅིག་རེད། རྒྱུ་མཚན་གཅིག་དེ་ཁོང་རྣམ་པའི་དུས་སྐབས་དེ་ན་ད་ལྟ་ནང་བཞིན་གྱི་ང་རང་ཚོ་གི་དཀའ་ངལ་འདི་འདྲ་ཅིག་འཕྲད་མེད་པ་ཡིན་དུས། རྒྱལ་བ་ལྔ་པའི་གི་བོད་ཀྱི་གི་མཛད་པ་རྣམ་ཐར་ཁག་ཅིག་དེ་བོད་ཀྱི་གི་བཟང་ཕྱོགས་ལ་ཡར་ཅིག་གཏུམ་གྱི་ཕར་སྦས་བཞག་པ་ཡིན་པ་ཡིན་ན། ཡར་ལངས་ནས་དྲི་མ་འདྲ་པོ་ཅིག་ཁ་ཉོན་ཡ་མེད་པ་ཡིན་དུས། བཟང་ཕྱོགས་ཀྱི་བར་ཁར་བཟོ་དགོས་རེད་ད་པ། ཕྱི་ལུས་དར་དུམ་ནང་གི་བྱས་ནས་རྒྱག་བཞག་པའི་གི་ད་རྒྱུ་མཚན་མང་པོ་ཞེ་དྲག་ཡོད་རེད་ཟེར་ཞུ་ཡ་རེད། ཡིན་ན་ཡང་ང་རང་ཚོ་གི་དེ་འདྲས་ཀྱི་བྱེད་དགོས་ཀྱི་རེད་པས། བྱས་ན་ཕན་ཐོགས་ཡོད་རེད་པས་ཟེར་ན་དེ་ཡོད་མ་རེད་བསམ་གྱི་ཡོད། ཡིན་དུས་ཙམ་པ་རྒྱལ་བ་ལྔ་པའི་གི་ལ་ཆ་བཞག་པ་ཡིན་ན། ངས་མཐའ་གཅིག་ཏུ་རྒྱལ་བ་ལྔ་པ་ཟེར་ཡ་དེ། གང་ཟག་ཡག་པོ་གཅིག་དང་རེད་དང་སྡུག་པོ་གཅིག་རེད་ཟེར་ན་ངས་ཐག་གཅོད་ཐུབ་ཀྱི་མ་རེད། ལྷག་པར་དུ་གི་གང་ཟག་ལྔ་པ་ཆེན་པོ་ལ་ཐུན་མོང་མ་ཡིན་པའི་གི་པའི་མཛད་པ་རྣམ་ཐར་ཟེར་ཡ་འདྲ་བ་དང་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་ཐར་ཟེར་ཡ་འདྲ་བོ་དེའི་གི་སྐད་ཆ་དེ་ང་ལྟ་བུ་གཅིག་གི་པའི་བཤད་ཡག་གི་དུས་སྐབས་མ་རེད་ལབ་ནས་བཤད་ཐུབ་ཡག་གི་གར་སོང་གི་ཆུ་ཚད་དེ་ཡོད་མ་རེད། མེད་པ་ཡིན་དུས་གོང་ས་ལྔ་པ་ཆེན་པོ་ཁོང་གིས་དངོས་ཡོད་གནས་ཚུལ་ང་རང་ཚོ་འཇིག་རྟེན་འདི་གི་ཐོག་ལ་མི་ཡི་རྣམ་པ་ལ་བརྟེན་ནས་ཕེབས་ནས་མིའི་གི་བྱ་བ་བྱས་བཞག་པ་དེའི་གི་ནང་གི་མཛད་པ་སོགས་དེ། དངོས་སུ་ང་རང་ཚོ་སོ་སོའི་སྐྱེ་བོ་གི་པའི་མཐུན་སྣང་དང་ལ་གྲུབ་བསྡད་པ་དེ་ཚོ་དེ། གྲུབ་པ་ནང་བཞིན་གྱི་ཁས་ལེན་རྒྱུ་ཅིག་དང་བཤད་རྒྱུ་ཅིག་འཁེལ་གྱི་ཡོད་རེད། དེ་ཡང་སྤྱིར་བཏང་གོང་ས་ལྔ་པ་ཟེར་ཡ་དེ་ལ། གོང་ས་ལྔ་པ་ཡིན་ན་འདྲ་ང་རང་ཚོ་སོ་སོའི་སྐྱེ་བོ་སུ་འདྲ་ཅིག་ཡིན་ན་འདྲ། དེ་ཚོ་ལ། ཕ་གི་གི་ལོ་རྒྱུས་ཀྱི་ནང་ལ་བལྟ་ཡོང་དུས། མི་ཚེ་གི་གར་སོ་དགོས་རེད། ད་མི་ཚེ་གི་ལོ་རྒྱུས་ནང་ལ་མ་ཅིག་བལྟ་ཡོང་དུས་ཙམ་པ་བཟང་ཕྱོགས་ཡོད་ཆོག་གི་རེད་ལ་ནི་ངན་ཕྱོགས་ཡང་ཡོད་ཆོག་གི་རེད། ཡིན་དུས་ཙམ་པ་ང་རང་ཚོ་སྐབས་སུ་བབ་པ་བཟང་ཕྱོགས་གླེང་བའི་གི་དུས་ལ་ཡིན་པ་ནི་དེ་གི་བཟང་ཕྱོགས་འམ་ཡོན་ཏན་དེ་ཚོ་དེ་གླེང་ཡག་དེ་དེ་རེད། སྐབས་སུ་བབ་པ་གཅིག་ལ་དེ་གི་ཉེས་སྤྱོད་དེ་ཚོ་ཐེར་ལ་འདོན་དགོས་ཡག་གི་དུས་སྐབས་ཅིག་ཡིན་པ་ཡིན་ན་ཉེས་སྤྱོད་དེ་ཚོ་ཐེར་ལ་འདོན་ཡག་རེད། ཉེས་སྤྱོད་འདོན་པའི་ཐེར་འདོན་བྱེད་པའི་སྐབས་སུ་ལ་ཡང་། སྐབས་སུ་བབ་སྟེ་ཉེས་སྤྱོད་དེ་ཚོ་འདོན་པ་མ་གཏོགས་པ་གི་གང་ཟག་དེ་གི་པའི་ཉེས་སྤྱོད། སྐབས་སུ་བབ་པ་དེ་དང་འབྲེལ་བ་མེད་པའི་གི་ཉེས་སྤྱོད་དེ་ཚོ་ཚང་མ་མར་བཏོན་བྱས་ནས། ཨ་ནི་གང་ཟག་ཁོ་རང་ཕ་གི་གི་ཅིག་སྤྱི་ཡི་ཆ་ནས་ནག་པོ་བཟོ་ཡག་གི་པའི་བསམ་བློ་ཅིག་བཏང་པ་ཡིན་ན། ང་རང་ཚོ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། གང་ཟག་གཅིག་ལ་དཔེར་ན་ཡོན་ཏན་གྱི་ཆ་ནས་གང་ཟག་ཞིག་དཀར་པོ་བཟོ་དགོས་ན་དཀའ་ལས་ཁག་པོ་ཞེ་དྲག་རེད་ལབ་ནས། ག་རེ་ཟེར་དགོས། ཉེས་སྤྱོད་ཀྱི་ཆ་ནས་གང་ཟག་དེ་ནག་པོ་ཅིག་བཟོ་དགོས་འདོད་བྱུང་པ་ཡིན་ན། དེ་ཡང་མ་འགྲིག་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། ཁོ་གང་ཟག་ཁོ་རང་ལ་ང་རང་ཚོ་སོ་སོ་སྐྱེ་བོ་ཟེར་ཡ་དེ་ལ་སྐྱོན་ཡོན་གཉིས་ཀྱི་ཆ། དངོས་ཡོད་གནས་ཚུལ་སུ་དང་སུ་མཐོ་དམན་དྲང་གཞན་བར་གསུམ་ལ་ཡོད་བསྡད་པ་ཡིན་དུས། དེ་གི་གི་སྐྱོན་གཅིག་ལ་མཛུབ་གུ་བཙུགས་ནས་གང་ཟག་དེ་ནག་པོ་བཟོ་ཡ་དང་། ཡོན་ཏན་གཅིག་ལ་མཛུབ་གུ་བཙུགས་འདུག་ནས་གང་ཟག་དེ་མཐའ་གཅིག་ཏུ་དཀར་པོ་བཟོ་ཡ་དེ་ཚོ་དེ་དཔེ་སྤྱིར་བཏང་ཐལ་དྲགས་པ་འདྲ་བོ་ཅིག་རེད་ཟེར་ཞུ་ཡ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་གི་ད་ལྟ་དེ་གོང་ས་ལྔ་པ་ཆེན་པོ་གི་དཔེ་མཛད་པ་རྣམ་ཐར། ང་རང་ཚོ་གི་ད་ལྟའི་དཀའ་ངལ་འདི་ལ་འབྲེལ་བ་ཡོད་པའི་གི་འབྲེལ་ཡོད་ཀྱི་དཔེ་མཛད་པ་དེ་ཚོ་དེ་དངོས་དེ་ལ། འོ་སྒྲོ་སྐུར་མེད་པའི་གི་ཐོག་ནས་ད་བརྟག་དཔྱད་གནང་རོགས་གནང་ཞུ་ཡ་དེ་རེད། ང་རང་ཚོ་མ་འོངས་པ་ནས་ད་བསམ་བློ་བཏང་དགོས་ཡ་དེ་རེད། ད་ལྟ་དེ་གོང་དུ་ང་རང་ཚོ་མཁས་དབང་དགེ་བཤེས་རྣམ་པ་ཚོ་གི་བཀའ་སློབ་ཕེབས་ཀྱི་འདུག་ང་རང་ཚོ་མ་འོངས་པའི་གི་ཐོག་ལ་དཔེ་བསམ་བློ་དང་དཔྱད་པ་བྱས་འདུག་ནས་ད་ག་རེ་ཟེར་དགོས་རེད། སྐད་ཆ་བཤད་ཡ་དང་ད་ལྟ་དེ་ཡིག་ཆ་བཟོ་ཡ་དེ་གི་ནང་ལ་དཔང་རྟགས་སྟོན་ཡ་དེ་ཚོ་དེ་ཚང་མ་ལ་ང་རང་ཚོ་མ་འོངས་པ་གི་ཐོག་ལ་དཔེ་དགོངས་པ་བཞེས་དགོས་ཀྱི་རེད་ཟེར་དེ་ནས་བཀའ་ཕེབས་པ་ནང་བཞིན་དེ། ང་རང་ཚོ་གི་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་མ་འོངས་པ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་ལྟ་ང་རང་ཚོ་གི་གནས་ཚུལ་དཀའ་ངལ་དེ་ད་ཛ་དྲག་པོ་འདི། སྤྱིར་བཏང་ང་རང་ཚོ་75ལོ་ནས་འགོ་བཙུགས་ནས་ད། ད་ལྟ་ཉིད་ཀྱི་བར་དུ་བྱེད་དུས་ཙམ་པ་ད་མི་ལོ་40ཙམ་ཅིག་གི་རིང་ལ་ད་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ལ་ད་འདི་གི་འཐབ་རྩོད་དེ་བྱས་པ་རེད། ཐོག་མར་འཐབ་རྩོད་བྱེད་ཡོང་པའི་ཁ་ཐོག་ལ་ང་རང་ཚོ་གི་དཔེ་དད་པ་དག་སྣང་རྐྱང་རྐྱང་སྦྱངས་བྱས་ནས་དེའི་གི་འོག་ནས་ང་རང་ཚོ་ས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 ོ་གི་མགོ་འདྲ་པོ་དེ་ཡར་མ་བཀྱགས་པ་ཡིན་དུས། དངོས་ཡོད་གནས་ཚུལ་ཟེར་ཡ་དེ་ཚོ་ལ་དཔྱད་པ་མ་བྱས། གོང་ས་14པ་ཆེན་པོ་ལ། འོ་ཡ་དད་པ་དག་སྣང་རྐྱང་རྐྱང་སྦྱངས་ནས་བསྡད་བསྡད་པ་ཡིན་དུས། ད་མགོ་ལྟར་དཔུང་འཛུལ་ཟེར་ཡ་དེ་ཚོ་བྱས་ནས་ད་ད་ལྟ་ང་རང་ཚོ་ཁ་དང་ཁ་བར་ཡན་གྱི་ཆོས་དང་ཟང་ཟིང་གི་འབྲེལ་བ་གཅིག་གང་ལྟར་ང་རང་ཚོ་རྩ་མེད་བཟོ་ཡ་གི་དཔེ་ལམ་ཆེན་པོ་འདི་ད་ཁོ་རང་ཚོ་ལ་གོ་སྐབས་ཕུལ་བ་ནང་བཞིན་ཅིག་བྱུང་ནས་ད། ད་ལྟ་འདི་གའི་ད་ལས་ཀ་དེ་ཁོ་རང་ཚོ་གི་དཔེ་ལས་ཀ་དེ་ཚོ་དེ་ད་ད་ལྟ་བར་དུ་འདི་ག་ཙམ་གྱི་ད་བསམ་ཐུབ་ལ་ཕྱིན་ཡོད་རེད། དེ་ཚོ་དེ་ང་རང་ཚོ་གི་ངོས་ནས་བཤད་ན་དྲང་པོ་བཤད་ན་ནོར་འཁྲུལ་ཆེན་པོ་ཅིག་རེད། ནོར་འཁྲུལ་ཡོང་སའི་གཞི་རྩ་དེ་ག་རེ་རེད། དངོས་ཡོད་ཀྱི་བདེན་པ་ག་རེ་རེད་འདུག་དངོས་ཡོད་རེད་འདུག་དང་མི་འདུག་དེ་གི་བསམ་བློ་མ་བཏང་བ་བྱས་ནས་གོང་ས་མཆོག་ཟེར་ཡ་དེ་དཔེ་སྤྱན་རས་གཟིགས་སྐུ་ཤ་ལོང་པ་ཅིག་ཡིན། དེའི་འདི་འདྲ་ཅིག་བྱེད་སྲིད་ཀྱི་མ་རེད། འདི་ལ་དགོས་ཀྱི་ཡོད། ག་རེ་ཟེར་དགོས། དགོངས་རྒྱུ་ཡོད་ཀྱི་རེད། དགོས་པ་ཡོད་ཀྱི་རེད། དགག་བྱ་ཡོད་ཀྱི་རེད། དེ་འདྲའི་གི་དཔེ་དད་པ་དག་སྣང་རྐྱང་རྐྱང་གི་མིག་བཙུམ་པ་ཡིན་ཙང་ད་ང་རང་ཚོ་ལ་དཀའ་ངལ་འདི་འཕྲད་པ་རེད་ཞུ་ཡ་རེད། ད་ད་ལྟ་ཡང་ང་རང་ཚོ་གི་མ་འོངས་པ་ན་ཡང་ང་རང་ཚོ་དེ་ནང་བཞིན་གྱི་གི་དཔེ་དངོས་ཡོད་གནས་ཚུལ་དེ་གི་ཕར་བཞག་བྱས་ནས། འོ་ཡ་ད་ག་རེ་ཟེར་དགོས་རེད། དད་པ་དག་སྣང་གི་མིག་གིས་བཙུམ་བསྡད་པ་ཡིན་པ་ཡིན་ན། མ་འོངས་པ་གི་ཐོག་ནས་ད་ང་རང་ཚོ་ག་འདྲས་ཤིག་ཆགས་ཀྱི་རེད། ད་ལྟ་ང་རང་ཚོ་གི་མི་ཐོག་འདི་ལ་འཕྲད་བསྡད་པའི་དཀའ་ངལ་འདི་གི་ཐོག་ནས་ང་རང་ཚོ་གི་དཔེ་དཀའ་ངལ་འདི་ལ་གདོང་ལེན་དེ་བྱེད་མ་ཐུབ་པ་ཡིན་ན། ང་རང་ཚོ་གི་མ་འོངས་པའི་གི་མི་རྒྱུད་དེ་ལ་ང་རང་ཚོ་གི་ག་འདྲས་ཀྱི་རྩིས་སྤྲད་དགོས་རེད། རྩིས་སྤྲད་ཐུབ་ཀྱི་རེད་དམ་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་མ་འོངས་པ་གི་མི་རབས་དེ་ཚོ་ལ་བསམ་བློ་གཏོང་འདུག་ནས་ད་ང་རང་ཚོ་དངོས་ཡོད་གནས་ཚུལ་ཟེར་ཡ་དེ་ཚོ་དེ་གི་གི་ལོ་རྒྱུས་ཀྱི་ཐོག་ནས་བཙན་འཚོལ་བྱེད་དོན་ནི་དེ་ལ་བརྟག་དཔྱད་ཀྱིས་ཞིབ་འཇུག་བྱེད་དོན་ནི་ད་སྐད་ཆ་བཤད་ཡིག་ཐོག་ལ་འབྲི་དགོས་ཡ་དེ་ད་དེ་རེད་ཟེར་ཞུ་ཡ་རེད། དེ་རེད་མ་གཏོགས་པ་གི་ང་རང་ཚོ་རྒྱལ་བ་ལྔ་པ་ཟེར་ཡ་དེ་གཅིག་གོང་ས་14པ་འཕགས་པ་སྤྱན་རས་གཟིགས་སྐུ་ཤ་ལོང་པ་རེད་ཟེར་བ་ནང་བཞིན་གྱི། འོ་ཡ་ད་སྤྱན་རས་གཟིགས་སྐུ་ཤ་ལོང་པ་ཅིག་ལ་ངོས་འཛིན་བྱས། ད་ཁོང་གིས་དེ་འདྲས་གསུང་སྲིད་ཀྱི་མ་རེད་ཟེར་ཡ་འདྲ་བོ་ད། ཁོང་གིས་དེ་འདྲས་མཛད་སྲིད་ཀྱི་མ་རེད་ཟེར་དེ་འདྲས་ཀྱི་བྱས་བསྡད་པ་ཡིན་པ་ཡིན་ན། མ་འོངས་པ་ན་ང་རང་ཚོ་གི་མི་རབས་གཞུག་མ་དེ་ཚོ་གིས་ང་རང་ཚོ་ད་ལྟའི་གི་དཀའ་ངལ་འདི་ལ་བློ་གཟུ་བོར་གནས་པའི་གི་སྒོ་ནས་བརྟག་དཔྱད་བྱེད་ཡག་གི་དཔེ། ད་དུས་ཚོད་ཀྱི་ཡོང་བ་དེ་100%རེད། དེ་ད་ལྟ་ང་རང་ཚོ་གིས་ཤེས་ཐུབ་པ་རེད། ག་རེ་རེད་ཟེར་ན་གོང་ས་14པ་ཟེར་ཡ་དེ་ད་ལོ་མང་པོ་བཞུགས་ཡ་མ་རེད། ཁོ་རང་ལོ་113བསྡད་ཀྱི་ཡིན་ཟེར་ཡ་དེ་ཚོ་དེ། ཐུགས་ལ་དེ་འདྲའི་བདེན་འདོད་ཡོད་ཀྱི་རེད། ཡིན་ན་ཡང་དེ་འདྲའི་གི་རང་དབང་ཡོད་དམ་མེད་དེ་ང་རང་ཚོ་ཚང་མ་ལོག་གི་གསལ་པོ་ཤེས་ཀྱི་རེད་བ། གལ་སྲིད་དེ་དུ་དེ་བུ་མང་དུ་བཏང་ན་ལོ་བཅུ་ཕྲག་གཅིག་གཉིས་ཀྱི་སྐད་ཆ་རེད། དེའི་གཞུག་གུ་དེ་ནི་འགྲོ་ཆག་ཆག་རེད། གོང་ས་མཆོག་དགོངས་པ་ཕེབས་ཟིན་པའི་གཞུག་གུ་ལ་ངས་ཁ་སང་ནས་ཞུས་པ་ནང་བཞིན་གྱི། ད་ལྟ་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་བརྒྱབ་བསྡད་མཁན་དེ་ཚོ་དེ་སུ་རེད་ཟེར་ན། གོང་ས་མཆོག་གི་བི་གེ་གི་དངུལ་དང་གོ་ས་ལ་གནང་གི་ཡོད་པ་དེ་ལ་དམིགས་བྱས་ནས་ད་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་དཀྲུག་ཤིང་བརྒྱབ་ནས་འགལ་ཟླ་བཟོ་ཐུབ་མཁན་མི་དེ་ཚོ་གི་དཔེ་ད་ཉིན་མཚན་དུས་དྲུག་ལ་ཡར་དཀྲུག་ཡར་དཀྲུག་ཕུ་དཀྲུག་ཕུ་ལ་དཀྲུག་མདའ་དཀྲུག་མདའ་ལ་དཀྲུག་དཀྲུག་ཤིང་རྐྱང་རྐྱང་བརྒྱབ་ནས་ད་ང་རང་ཚོ་བོད་པའི་སྤྱི་ཚོགས་འདི་ད་ལྟ་ད་འདི་འདྲའི་གི་དཔེ་ཐབས་སྐྱོ་པོ་ཅིག་གི་གནས་སྟངས་ཆགས་པ་རེད་བ། དེ་ཡིན་དུས་ཙང་ན་མ་འོངས་པ་ན་འདི་ག་རེ་ཆགས་ཀྱི་རེད། གོང་ས་14པ་དགོངས་པ་རྫོགས་ཚར་དུས་ཙམ་པ་ཁོང་ཚོ་ལ་པེ་ཤག་སྤྲད་མཁན་ཡོད་མ་རེད། ཁོང་ཚོ་ལ་ཐོབ་གོ་ས་སྤྲད་མཁན་ཡོད་མ་རེད། མེད་དུས་ཙམ་པ་ཁོང་ཚོ་གང་ཡང་བྱས་ཡོད་མ་རེད། ཁོང་ཚོ་རང་གི་གི་བི་གི་བི་གི་ག་རེ་ཟེར་དགོས་རེད། འོ་ཤུན་ནང་ལ་ཆུ་བླུགས་པ་ནང་བཞིན་དུ་ཆགས་འགྲོ་གི་རེད། འཇམ་འགྲོ་གི་རེད། དེའི་འཇམ་པའི་ཁ་ཐུག་དེ་ན་ལ། ང་རང་ཚོ་གི་དྲང་ཐིག་གི་འགལ་ཟླ་འདི་ད་ག་རང་ལ་གནས་བསྡད་པ་ཡིན་དུས། ད་ཕ་གི་གི་བོད་མི་མང་ཆེ་བ་ཕལ་ཆེ་བ་དེ་གི་ཅིག་ཆོས་ལུགས་ལ་ད་ཆགས་སྡང་གི་དབང་དུ་སོང་ཐུབ་པ་རེ་རེ་གཉིས་གཉིས་ཙམ་མ་ཟད་པ་གི་བོད་མི་རིགས་འདི་ལ་ཤ་ཚ་ཅིག་ཡོད་པ་ཡིན་དུས། སྐབས་དེ་དུས་ཚང་མ་ལོག་གི་བློ་གཟུ་བོར་གནས་པའི་གི་སྒོ་ནས་ད་ལྟའི་གི་ང་རང་ཚོ་དཀའ་ངལ་འདི་ལ་100%་གི་ད་པའི་བརྟག་དཔྱད་བྱེད་ཀྱི་རེད། ཞིབ་འཇུག་བྱེད་ཀྱི་རེད། བརྟག་དཔྱད་ཀྱིས་ཞིབ་འཇུག་བྱེད་ཡོང་དུས་ཙམ་པ་ད་ཕྱོགས་གཉིས་ཀའི་གི་པའི་ཕར་ཕྱོགས་ནས་ག་རེ་བཤད་འདུག་ཚུར་ཕྱོགས་ནས་ག་རེ་བཤད་འདུག་ཅིག་དབྱེ་ཞིབ་ཅིག་བྱེད་ཡོང་དུས། ད་ཕར་ཕྱོགས་ཀྱི་ག་རེ་ཟེར་དགོས་རེད། ད་ལྟ་འདི་གི་ཁོང་གི་རྒྱལ་བ་ལྔ་པ་ལ་གཏོགས་ཡོད་ཟེར་བཤད། ཚུར་ཕྱོགས་ནས་གི་ང་རང་ཚོ་གི་ངོས་ནས་བཤད་པ་ཡིན་ན། ནོ། ད་ག་ནང་གི་རྒྱལ་བ་ལྔ་པ་ཟེར་ཡ་དེ་ང་ཚོའི་ངོས་ནས་བཤད་ན་ཚད་མའི་སྐྱེས་བུ་ཡིན་ད། ཚད་མ་སྐྱེས་ལ་ཁས་ལེན་པ་ཡིན་ན། ད་ཞིབ་འཇུག་བྱེད་ཡོང་དུས་ཙམ་པ་རྒྱལ་བ་ལྔ་པ་ཟེར་ཡ་དེ་ཕྱོགས་གཉིས་ཀ་གི་ཁས་ལེན་ཡག་གི་ད་དེ་འདྲའི་གི་བེ་དེ་གི་གི་དཔང་པོ་འདྲ་པོ་ཅིག་རེད་འདུག་ག་ཟེར། དེ་གི་ཚོར་སྣང་དེ་100%་སླེབས་ཀྱི་རེད་བ་ཟེར། སླེབས་ཡོང་དུས་ད་ག་རེ་ཆགས་ཀྱི་རེད། ད་རྒྱལ་བ་ལྔ་པའི་གི་གསུང་དེ་ལ་ཅིག་བལྟ་ཡོང་དུས་ཙམ་པ་རྒྱལ་བ་ལྔ་པའི་གི་གསུང་གི་ནང་ནས། སྔ་ཕྱི་བར་གསུམ་ལ་ད་མང་པོ་ཅིག་ཐོན་ཡོང་གི་ཡོད་རེད། ད་མིའི་དམ་ཚུལ་གྲགས་པ་རྒྱལ་མཚན་ཟེར་ཡ་དེ་གཅིག་པུ་མ་རེད། རྒྱལ་བ་ལྔ་པའི་གི་གསུང་གི་ནང་ནས་དཔེ་ག་ས་ག་ནས་ཕོན་ཆེན་པོ་ཞེ་པོ་ཐོན་ཡོང་གི་ཡོད་རེད། དཔེར་ན་དམ་འཛིན་ད་མིའི་དམ་ཚུལ་ཟེར་ཡ་གི་ད་ལྟ་དེ་གཟུ་དཔང་ཟེར་དེ་ཡ་དེ་ཚོ་དེ་ཡང་ཆ་བཞག་པ་ཡིན་ན། རྣམ་ཐར་ནང་ནས། སྐབས་དེ་དུས་གཟུ་དཔང་བྲིས་ཡོད་ཟེར་ཡ་དེ་དུས་འཁོར་ལས་ཁུངས་བཟང་ནང་ནས་མཐོང་གི་ཡོད་རེད། དེའི་གི་གཟུ་དཔང་བྲིས་ཀྱང་ཀྱང་དེ་ཚོ་དེ་གསུང་འབུམ་དག་པ་གི་ནང་ནས་ཐོན་ཡོང་གི་ཡོད་རེད། ཁོང་ཚོ་དེ་ཚོ་ལ་ཞིབ་འཇུག་བྱེད་ཀྱི་རེད། ཨོ་ཡ། ད་དེ་བྱེད་ཡོང་དུས་ཙམ་པ་དཔང་རྟགས་རྙེད་ཀྱི་རེད་བ་ཟེར། དེ་དཔང་རྟགས་རེད་ཀྱི་རེད་དམ་མ་རེད། ང་རང་ཚོ་གི་ངོས་ནས་བཤད་པ་ཡིན་ན། ད་ལྟ་ཁ་ཅིག་གིས་ག་རེ་དགོངས་ཚུལ་འདྲ་བོ་དང་གསུང་ཚུལ་འདྲ་བོ་ག་འདྲ་ཡོད་རེད་ཟེར་ན། ཨོ་དེ་རྒྱལ་བ་ལྔ་པའི་གསུང་མ་རེད་ད་ཟེར། གཞན་པའི་ཅིག་གིས་ཡར་བཅུག་བཞག་རྒྱུ་རེད་ཟེར་ཡ་འདྲ་བོ་ད་དེ་འདྲས་ཀྱི་པའི་དགོངས་པ་བཞེས་མཁན་ད་བཀའ་སློབ་ཏོག་ཙམ་ཕེབས་བསྡད་མཁན་ཡོད་རེད། ངས་མཐའ་གཅིག་ཏུ་དེ་འདྲས་མ་རེད་ཟེར་ང་རང་གི་ངོས་ནས་བཤད་ན་དེ་ལ་ཕ་གི་གདོང་ལེན་འདུག་ནི་མ་རེད་ཟེར་ནས་ཞུ་གི་མེད། ཡིན་ན་ཡང་། དེ་ང་རང་ཚོ་གི་རྒྱལ་བ་ལྔ་པའི་གི་གསུང་མ་རེད་ཟེར་ཡ་ཅིག་གི་ཁུངས་ག་འདྲས་ཟེར་ནས་སྐྱེལ་དགོས་རེད། ཁུངས་འཁྱོལ་གི་རེད་དམ་མ་རེད་དེ་དགོངས་པ་བཞེས་དགོས་རེད། རྒྱལ་བ་ལྔ་པའི་གི་དེ་འདྲས་གསུང་སྲིད་གི་མ་རེད་ཟེར། རྒྱལ་བ་ལྔ་པ་འཕགས་པ་སྤྱན་རས་གཟིགས་རེད་དེ་འདྲས་གསུང་སྲིད་གི་མ་རེད་ཟེར་སྐད་ཆ་དེ་འདྲས་ཅིག་གི་ང་རང་ཚོ་དེ་མཇུག་སྡོམ་ཕོག་གི་རེད་པས། ངས་བྱས་ན་སྐད་ཆ་དེ་འདྲས་ཅིག་གི་དེ་ཁུངས་འཁྱོལ་གི་མ་རེད་བསམ་གི་ཡོད། དེ་མིན་པ་ཅིག་གི་ཐོག་ནས་ད་ང་རང་ཚོ་གི་དེ་ཁུངས་ག་འདྲས་སེ་སྐྱེལ་དགོས་རེད། ལུང་གིས་སྐྱེལ་དགོས་རེད་སོགས་རིགས་པས་སྐྱེལ་དགོས་རེད། ད་ལྟ་བར་དུ་ད་ལྟ་དེ་འདྲས་ཀྱི་པའི་གླེང་གཞི་དེ་བྱུང་ཡོད་རེད་དང་ཡོད་མ་རེད། འདི་རྒྱལ་བ་ལྔ་པའི་གི་དུས་ཚོད་དེ་རྒྱལ་བ་ལྔ་པའི་གསུང་མ་རེད་ཟེར་ཡག་གི་གླེང་གཞི་ཡོད་རེད་དང་ཡོད་མ་རེད། ཡོད་པ་ཡིན་ན་ག་དུས་བྱུང་བ་རེད། ཡིག་ཐོག་ལ་འཁོད་པ་ཡོད་རེད་དང་ཡོད་མ་རེད། གལ་སྲིད་ཡིག་ཐོག་ལ་མེད་པ་ཅིག་གིས་ང་རང་ཚོ་གི་ད་ལྟ་དེ་འདྲས་ཀྱི་རིགས་པས་སྒྲུབ་དགོས་ཡོད་ཟེར་ན། སྐབས་དེ་དུས་བློ་གཟུ་བོར་གནས་བསྡད་པ་དེ་ཚོ་གིས་ཁས་ལེན་གྱི་རེད་པས་དེ། ང་རང་ཚོ་གི་ད་ལྟ་དེ་གི་ཨ་ནི་ད་མི་དམ་ཚོ་ལ་སོགས་པ་ཅིག་གི་ད་མང་པོ་ཞེ་དྲག་རེད། རྣམ་པ་ཚོ་གིས་མཁྱེན་གྱི་ཡོད་ཀྱི་རེད། འོ་དེ་ཚོ་དེ། རྒྱལ་བ་ལྔ་པའི་གི་གསུང་མ་རེད། རྒྱལ་བ་ལྔ་པའི་གི་གསུང་འབུམ་ནང་ལ་ལྷད་བཅུག་པ་རེད་ཟེར་དུས་བཅུག་མཁན་སུ་རེད་ཟེར་ན་ང་རང་ཚོ་གི་སུ་རེད་ཟེར་དགོས་རེད། སྡེ་སྲིད་བསོད་ནམས་རབ་བརྟན་རེད་ཟེར་དགོས་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་རེད་ཟེར་དགོས་རེད། སྡེ་སྲིད་བསོད་ནམས་རབ་བརྟན་རེད་ཟེར་དགོས་བྱུང་པ་ཡིན་ན་སྡེ་སྲིད་བསོད་ནམས་རབ་བརྟན་ཟེར་ཡ་དེ་སྔ་པོ་ནས་གྲོངས་ཚར་བ་རེད། སྡེ་སྲིད་བསོད་ནམས་རྒྱ་མཚོ་ཟེར་ཡ་དེ་ད་སྡེ་སྲིད་མགོ་ལེབ་ཟེར་ཡ་དེ་ཆ་བཞག་པ་ཡིན་པ་ཡིན་ན་ད་རྒྱལ་བ་ལྔ་པ་དགོངས་པ་རྫོགས་ཁ་དེ། ཁོ་རང་སྡེ་སྲིད་ལ་ཡར་བསྐོས་པ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་དགེ་རྒན་གྱིས་སྡེ་སྲིད་ལ་བསྐོས་བྱས་ནས་ད་རྒྱལ་བ་ལྔ་པ་དགོངས་པ་རྫོགས་ཡོད་རེད། བྱས་ཙང་དེ་འདྲས་བྱས་ཡོང་དུས་ཙམ་པ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ད་ལྟ་དེ་རྫུན་བཟོ་བྱེད་དགོས་རྒྱུ་མཚན་ག་རེ་རེད་འོ་ན། སྡེ་སྲིད་སངས་རྒྱས་རྒྱ་མཚོ་དང་། སྤྲུལ་སྐུ་གྲགས་པ་རྒྱལ་མཚན་གཉིས་ཀྱི་བར་རོ་ལ་འགལ་ཟླ་ཟེར་ཡ་འདྲ་བོ་དེ་རྩ་བ་ཉིད་ནས་ཡོད་མ་རེད་དེ། ཡོད་པའི་གི་ལོ་རྒྱུས་ཡོད་མ་རེད། ཡོད་ཤེས་སྟངས་ཡོད་མ་རེད། དཔེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡ་དེ་རྒྱལ་བ་ལྔ་པའི་གི་སྲས་རེད་ཟེར་གི་ཡོངས་གྲགས་རེད་དེ་དྲང་པོ་བཤད་ན། རྒྱལ་བ་ལྔ་པ་ཟེར་ཡ་དེ་ང་རང་ཚོ་ཕྱི་ཚུལ་ལ་བལྟས་པ་ཡིན་ན་དགེ་སློང་རྣམ་དག་ཅིག་ཡིན་པའི་གི་སྐད་ཆ་བཤད་གི་ཡོད་རེད་དེ་ཁོ་རང་སྐུ་ཚེ་དེ་ལ་དགེ་སློང་ཐེངས་མ་གཉིས་བསྒྲུབས་ཡོད་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡ་དེ་རྒྱལ་བ་ལྔ་པའི་གི་སྲས་ཡིན་པ་དེ་ཡོངས་གྲགས་རེད་དྲང་པོ་བཤད་ན། རེད་དེ་དེ་ཚོ་དེ་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ལ་གསལ་པོ་ཡོད་རེད་དེ་ཡིན་ན་ཡང་ང་རང་ཚོ་གི་དཔེ་སྐྱབས་རྗེ་ཡབ་སྲས་རྣམ་པ་ལ་ཚོ་ལ་སོགས་པ་དེ་ཚོ་གི་དེ་ཚོ་གསུང་གི་ཡོད་མ་རེད་དེ་ག་རེ་རེད་དེ་ཡི་གི་བཟང་ཕྱོགས་ཀྱི་དགག་བྱ་དང་དགོས་པ་གཉིས་ཀྱི་ནང་ནས་ཁོང་རྣམ་པའི་དགག་བྱ་གཙོ་བོ་འཛིན་ནས་དེ་ཚོ་དཔེ་གཅིག་ བཟང་ཕྱོགས་ཀྱི་སྐད་ཆ་ར་ཞིག་བཟང་ཕྱོགས་ཀྱི་ཡོན་ཏན་གྱི་ཕྱོགས་དེ་ཚོ་མར་བཏོན་ནས་མ་གཏོགས་པ་གི་རྒྱལ་བ་ལྔ་པའི་གི་པའི་དངོས་ཡོད་ཀྱི་གནས་ཚུལ་དེ་ཚོ་དེ་སྐབས་སུ་མ་བབས་པ་ཡིན་དུས་ཙམ་པ་ཁྱོན་ནས་གསུངས་ཡོད་མ་རེད། འོ་དེ་ཡིན་དུས་ཙམ་པ་ད་རྒྱལ་བ་ལྔ་པའི་གི་གསུང་གི་ནང་ལ་ཡོད་བསྡད་པ་དེ་ཚོ་དེ་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ལྷད་བཅུག་པ་རེད་ཟེར་ཡོང་དུས་ཙམ་པ་ང་རང་ཚོ་ལྷད་བཅུག་པ་རེད་ཟེར་ནས་བཤད་དུས་བཤད་བདེ་པོ་ཡོད་རེད་དེ་ཁུངས་སུ་སྐྱེལ་ཤོག་ཟེར་ན་ད་ག་འདྲ་ཞིག་སྐྱེལ་དགོས་རེད། ངས་བྱས་ན་འདི་ཚོ་དེ་རིགས་པའི་ཁུངས་སྐྱེལ་ཡ་དཀའ་པོ་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་གྱི་ཡོད། རིགས་པའི་ཁུངས་སྐྱེལ་ཐུབ་ཡ་དཀའ་ལས་ཁག་པོ་རེད་ལབ་ནས། ང་རང་ཚོ་བློ་གཟུ་བོར་གནས་པའི་གི་བོད་རྒྱ་ཆེན་མི་མང་གི་དེ་ཚོ་ཁས་ལེན་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་གི་ཡོད། འོ་ཡ་རྒྱལ་བ་ལྔ་པའི་གི་གསུང་གི་ནང་ལ་ངས་ད་ལྟ་ཞོར་དུ་ཞུ་བཞིན་པ་ནང་བཞིན་གི། དམ་མེད་དམ་ཚུལ་ཟེར་ཡ་དེ་གཅིག་པོ་མ་རེད། སྤྲུལ་སྐུ་གྲགས་པ་རྒྱལ་མཚན་ལ་མཚན་སྨོད་སྐུར་འདེབས་ཞུ་རྒྱ་འཇོག་ཅིག་གི། ཕྱོགས་མང་པོ་ཞེ་དྲག་ཐོན་ཡོང་གི་ཡོད་རེད། མགོ་ནས་མཇུག་མཇུག་ནས་མཇུག་མགོ་མཇུག་བར་གསུམ་ལ་ཐོན་ཡོང་གི་ཡོད་རེད། བྱས་ཙང་དེ་ཚོ་ཚང་མ་ལོག་དེ་ང་རང་ཚོ་མི་གཞན་པའི་ཅིག་གི་མཛུབ་གུ་བཙུགས་ས་མེད་པའི་མི་ཅིག་གིས་ལྷད་བཅུག་པ་རེད་ཟེར་ན། ཁུངས་འཁྱོལ་གི་རེད་དམ་མ་རེད་ཟེར་ད་རྒྱུ་མཚན་དེ་རེད། བྱས་ཙང་ངས་ད་ལྟ་དེ་ཚོ་དེ། ངས་དེ་ཚོ་གི་པའི་ཁ་ཐིག་འདྲ་པོ་ཅིག་ལོངས་འདུག་ན་རྣམ་པ་ཚོ་ལ་དོགས་ཅན་ཞུ་གི་མེད། སྤྱིར་བཏང་ངས་རྣམ་པ་ཚོ་ཟེར་ཡོང་དུས་ཙམ་པ་འདིའི་གདོང་ལ་ཞུགས་དེ་ཉིད་དེ་རྐྱང་རྐྱང་ལ་ཞུ་གི་མེད་དེ་ལ་ཟེར་གི་མེད། རེད་བ། ང་རང་ཚོ་བསྟན་པ་འདི་ལ་ལྷག་བསམ་ཡོད་པའི་གི་རྒྱ་ཆེ། ཨ་ནི་པའི། སེར་སྐྱ་མཐོ་དམན་དྲག་ཞན་ཡོངས་སུ་རྫོགས་པ་ལ་ངས་དྲན་སྐུལ་གྱི་ཚུལ་དུ་ཐུགས་སུ་བཅད་ནས་ཞུ་གི་ཡོད། དེ་དང་དེ་ཡིན་དུས་ཙམ་པ་ང་རང་གི་ངོས་ནས་བཤད་ན་རྒྱལ་བ་ལྔ་པ་ཟེར་ཡ་སྒྲིག་འཛུགས་ཀྱི་དེ་ད་ལྟ་དེ་སྐོར་དེ་ཚོ་དེ། བློ་གཟུ་བོར་གནས་པའི་གི་སྒོ་ནས། བརྟག་དཔྱད་ཞིབ་འཇུག་དཔྱིས་ཕྱིན་པ་ཅིག་བྱེད་དོན་ནི་ད་ང་རང་ཚོ་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གནད་འགག་ཆེན་པོ་རེད་ཞེ་དྲག་བསམ་གི་ཡོད་རེད། བྱས་ཙང་མ་འོངས་པ་གི་ཐོག་ལ་ང་རང་ཚོ་བསམ་བློ་བཏང་འདང་བརྒྱབ་ཡོང་དུས་ཙམ་པ། ད་རྒྱལ་བ་ལྔ་པ་ཟེར་ཡ་དེ་གི། རྒྱལ་བ་ལྔ་པ་ཟེར་ཡ་དེ་ལ་ང་རང་ཚོ་གི་ཡི་གེ་གི་ཁུངས་གཏུགས་ས་འདྲ་པོ་གཞི་འཛིན་ས་འདྲ་པོ་ཅིག་ལ་བྱས་པ་ཡིན་པ་ཡིན་ན། ང་རང་ཚོ་གི་དེ་འདྲའི་རེད་དམ་མ་རེད་ཡིན་བྱས་པ་ཡིན་པ་ཡིན་ན་ང་རང་ཚོ་ད་ལྟའི་གི་དཀའ་ངལ་འདི་སེལ་ཐུབ་གི་རེད་དམ་མ་རེད། གཅིག་ནས་རྒྱལ་བ་ལྔ་པའི་གི་མཛད་པ་ཟེར་ཡ་དེ་དངོས་ཡོད་གནས་ཚུལ་དེ་རེད་དམ་མ་རེད། འོ་ན་རྒྱལ་བ་ལྔ་པ་ཟེར་ཡ་དེ་གི་ང་རང་ཚོ་སྤྲུལ་སྐུ་གྲགས་པ་རྒྱལ་མཚན་དང་པའི་དད་པ་དམ་ཚིག་གཙང་མ་ཡིན་དོན་འཇོག་ཅིག་སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱ་ཆེན་རྡོ་རྗེ་ཤུགས་ལྡན་ལ་པའི་དད་པ་དམ་ཚིག་འགྱུར་བ་མེད་དེ་ཉིད་ཀྱི་ཁོ་རང་བསྟན་སྲུང་མཆོག་ཏུ་གནང་བ་ནང་བཞིན་གི་པའི་ཞི་བ་ཅིག་རེད་པས་ཟེར་ན། དེ་ང་རང་ཚོ་གིས་ཁས་ལེན་ཐུབ་ཀྱི་རེད་པས། ཁས་ལེན་ཐུབ་ཀྱི་མ་རེད་དྲང་པོ་བཤད་ན། སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་སྐུ་གྲོངས་ཡ་དེ། དངོས་ཡོད་གནས་ཚུལ་གྱི་ཐོག་ལ་བལྟས་པ་ཡིན་པ་ཡིན་ན། རྒྱལ་བ་ལྔ་པ་དང་པའི་འབྲེལ་ཆེ་ཤོས་རེད་མ་གཏོགས་པ་གི་དེ་སྲིད་ག་རེ་ཟེར་དགོས་རེད་བསོད་ནམས་རབ་བརྟན་ཁོ་རང་སྒེར་གྱི་འཁོན་འཛིན་གྱི་སྒོ་ནས་གྲོངས་བརྒྱབ་པའི་གི་ང་རང་ཚོ་ཁུངས་སྐྱེལ་དགོས་ན་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ནང་བཞིན་གྱི་ང་རང་ཚོ་གི་རྒྱལ་བ་ལྔ་པ་ཟེར་ཡ་དེ་གི་པའི་འཕགས་པ་སྤྱན་རས་གཟིགས་སྐུ་ཤ་ལོན་པ་ཚད་མེད་ཀྱི་སྐྱེས་བུ་ཅིག་ཡིན་ཟེར། ང་རང་ཚོ་བོད་མི་ས་ཡ་དྲུག་ཟེར་ཡ་དེ་ཚོ་དེ་རྒྱལ་བ་ལྔ་པས་གི་གང་གསུངས་པ་དང་རྒྱལ་བ་ལྔ་པས་གི་གང་བྱས་པ་དེ་གི་ཐོག་ལ་འགྲོ་དགོས་ཡོད་ཟེར་ན། བོད་རྒྱ་ཆེ་མི་མང་ལ་ང་རང་ཚོ་སྐད་ཆ་དེ་བཤད་ན་རུང་གི་རེད་པས། སྐད་ཆ་དེ་འདྲ་ཅིག་བཤད་ཡོང་པ་ཡིན་ན། དཔེར་ན། བཀའ་བརྒྱུད་པ་གིས་ཁས་ལེན་ཐུབ་ཀྱི་རེད་པས། ཇོ་ནང་པ་གིས་ཁས་ལེན་ཐུབ་ཀྱི་རེད་པས། དེ་ནང་བཞིན་གྱི་ས་སྐྱ་དང་བོན་པོ་ཚོ་གིས་ཁས་ལེན་ཐུབ་ཀྱི་རེད་པས། ང་ཚོ་དགེ་ལུགས་པ་གིས་ཁས་ལེན་ཐུབ་ཀྱི་རེད་པས། རྒྱལ་བ་ལྔ་པ་ཟེར་ཡ་དེ་ཚད་མའི་སྐྱེས་བུ་ཡིན་པ་ང་རང་ཚོ་ག་རེས་སྒྲུབ་ཀྱི་རེད། ལུང་གིས་སྒྲུབ་ཀྱི་རེད་རིགས་པས་སྒྲུབ་ཀྱི་རེད། རྒྱལ་བ་ལྔ་པའི་གི་མཛད་པ། དེ་ཚོ་གི་ནང་ལ་དངོས་ཡོད་གནས་ཚུལ་གྱི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་བརྡབ་གསིག་ག་རེ་བྱུང་ཡོད་དམ་མེད་ཟེར་ཡ། དེ་ང་རང་ཚོ་གི་དངོས་ཡོད་གནས་ཚུལ་དེ་ཚོ་བཞག་ནང་ནས་སྐད་ཆ་དེ་འདྲས་ཀྱི་བཤད་པ་ཡིན་ན། བོད་མི་ཤི་གསོན་གཉིས་ལ་རུང་གི་རེད་དམ་མ་རེད། ད་ག་ནང་གི་དེ་ཁུངས་འཁྱོལ་གི་རེད་དམ་མ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་གཅིག་ལྟོས་ཤོག་ད། ག་རེ་ཟེར་གི་བོད་པའི་ལོ་རྒྱུས་ཀྱི་ནང་ལ་གཅིག་ལྟོས་ཤོག་ད། བཀའ་བརྒྱུད་པ་གི་དགོན་པ་ག་ཚོད་ཙམ་ཅིག་གཏོར་ཡོད་རེད། དེ་རྒྱལ་བ་ལྔ་པ་མ་རེད། དེ་སྲིད་ག་རེ་ཟེར་དགོས་རེད་བསོད་ནམས་རབ་བརྟན་རེད་ཟེར་ནས་ང་རང་ཚོ་ནས་ཡང་བསྐྱར་དེ་བཤད་རྒྱུ་རེད་པས། བཀའ་བརྒྱུད་པ་གི་དགོན་པ་དེ་ཚོ་གཏོར་དགོས་ཡ་རྒྱུ་མཚན་ག་པར་ཐུག་ཡོད་རེད། དམིགས་ཡུལ་ག་རེ་རེད། དེ་ནང་བཞིན་གི་ཇོ་ནང་བ་གི་དགོན་པ་མང་པོ་ཅིག་གཏོར་ནས་ང་རང་ཚོ་བོད་ཀྱི་དགེ་སྦྱོང་མང་པོ་ཅིག་དགོན་པ་རེ་རེ་གི་ནང་ལ་སྟོང་ཕྲག་མང་པོ་སྐེ་བཅད་པའི་གི་ལོ་རྒྱུས། ཡིག་ཐོག་ལ་འཁོད་བསྡད་པ་ལོ་རྒྱུས་ཀྱི་ནང་ལ་འཁོད་བསྡད་པ་རྐྱང་རྐྱང་ཅིག་དང་དཔེ་ལོ་རྒྱུས་ཆོས་འབྱུང་མང་པོ་ཅིག་གི་ནང་ལ་འཁོད་བསྡད་པའི་གི་གནས་ཚུལ་དེ་ཚོ་དེ་ང་རང་ཚོ་གི་ངོས་ནས་བཤད་ན་དེ་ག་པར་བཞག་དགོས་རེད་ག་རེ་བྱེད་དགོས་རེད། འོ་དེ་ཚོ་གི་ཐོག་ལ་ང་རང་ཚོ་བློ་གཟུ་བོར་གནས་པའི་གི་སྒོ་ནས་དཔྱད་པ་བྱེད་དགོས་ཡ་རེད། དཔེར་ན་རྒྱལ་བ་ལྔ་པ་ཕྱི་ཚུལ་ལ། ཁ་བ་གངས་ཅན་པའི་གི་ལྗོངས་ལ་ད་ཁ་ལམ་བཟོ་ཤོག་ད་དཔེ་རིས་མེད་ཀྱི་དཔེ་སྐྱེས་བུ་ཟེར་དུས་ཁོ་རང་མ་གཏོགས་བྱུང་མྱོང་མེད་པའི་བཟོ་འདྲ་བོ་བྱས། ཁོ་རང་དངོས་ཡོད་གནས་ཚུལ་གྱི་དཔེ་གར་སོ་གི་རིས་མེད་ཞེ་པོ་ཅིག་ཡིན་པའི་གི་བཟོ་འདྲ་བོ་ཅིག་དེ་འདྲའི་གི་སྐད་ཆ་ཅིག་དེ་རིང་ཁ་སང་ཁྱབ་བསྒྲགས་ཅིག་ཏུ་བྱེད་བཞིན་པ་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་དེ་འདྲ་རེད་པས། གོང་ས་ལྔ་པ་རིས་མེད་རེད་པས། གོང་ས་ལྔ་པ་རིས་མེད་ཡིན་པ་སུས་ཁས་ལེན་གི་རེད། སུ་གཅིག་གིས་ཆོས་བརྒྱུད་སུ་གང་གིས་ཁས་ལེན་གི་མ་རེད། དྲང་པོ་བཤད་ན། ང་རང་ཚོ་ད་ལྟ་ཆབ་སྲིད་ཀྱི་ཐོག་ནས་གནོན་ཤུགས་ཅིག་གི་འོག་ནས། ཁ་ཤས་ཅིག་གིས་ཡི་གེ་དེ་འདྲ་རེད་ཟེར་ནས་བཤད། དེ་ལ་བཟང་ཕྱོགས་ཀྱི་ཨ་ནི་དགག་བྱའི་གང་མང་གི་དེ་ལ་ག་རེ་ཟེར་དགོས་རེད། ན་བཟའ་ར་བོ་ཕུད་འཇོག་མཁན་ཅིག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་པ་གི་ང་རང་ཚོ་བོད་པའི་གི་ཆོས་བརྒྱུད་གྲུབ་མཐའ་ཁག་གི་ནང་ནས་རྒྱལ་བ་ལྔ་པ་ཟེར་ཡ་དེ་རིས་མེད་བཞག་བྱས་ནས་ཆོས་ལུགས་བར་རོ་ལ་དཔེ་ཕྱོགས་རིས་ཆགས་སྡང་ཆེ་ཤོས་ཅན་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དཔེར་ན་ངས་དཔེ་ཅིག་ཞུས་པ་ཡིན་ན་ས་སྐྱ་པ་གི་ངོས་ནས་བཤད་པ་ཡིན་ན། འོ་ཡ། གོང་ས་ལྔ་པ་ཟེར་ཡ་དེ་རིས་མེད་ཡིན་པ་ཁྱོན་ནས་ཁས་ལེན་གྱི་ཡོད་མ་རེད་ཟེར་གོང་ས་14་པ་ཁོ་རང་གིས་གསུང་གི་འདུག་བ། ག་རེ་རེད་ཟེར་ན་གོང་ས་14་པ་གི་རྩ་བའི་བླ་མ། གསུང་ཆོས་ཞུ་ས་ཅིག་གི་ད་ལྟ་སངས་རྒྱས་བསྟན་འཛིན་ཟེར་ས་སྐྱ་པ་ཅིག་ཡོད་རེད་གསུང་གི་འདུག་བ། འོ་དེ་གིས་ག་རེ་ཟེར་བྱུང་ཟེར་ན་ཁོ་རང་ལ། ང་ཚོ་ས་སྐྱ་པ་གི་ངོས་ནས་བཤད་པ་ཡིན་ན། རྒྱལ་བ་ལྔ་པ་ཟེར་ཡ་དེ་ལ་མོས་པོ་རང་མེད། གང་ཡིན་ཟེར་ན་ང་ཚོ་ས་སྐྱ་པ་གི་དགོན་པ་མང་པོ་ཅིག་ཞྭ་བསྒྱུར་བ་རེད། དེ་འདྲས་ཟེར་བྱུང་ཟེར་གོང་ས་མཆོག་གི་བཀའ་སློབ་ནང་ལ་གསུངས་འདུག་བ་དེ། བྱས་ཙང་དེ་ལ་ལྟོས་ཞུ་དང་མགོ་མཐོང་ན་ག་རེ་ཟེར་དགོས་ལུས་ཤེས་ཡོང་ཟེར་བའི་དཔེ་རེད་དེ། དེ་དང་འདྲ་བའི་གི་ཇོ་ནང་པ་དང་བཀའ་བརྒྱུད་པ་གི་པའི་འབྲེལ་ཡོད་ཀྱི་ཡིག་ཆ་དེ་ཚོའི་ནང་ལ་ལྟོས་ཤོག་ད། ད་ལྟ་ངག་ཐོག་ལ་ལྟོས་ཤོག་ད། དེ་འདྲའི་གི་ཆགས་བསྡད་ཡོད་རེད། དེ་འདྲའི་གི་གང་ཟག་དེ་ཚོ་དེ་ང་རང་ཚོ་གི་ངོས་ནས་བཤད་ན་སྤྱན་རས་གཟིགས་སྐུ་ཤ་རློན་པ་རེད་ཟེར་བ་ཡིན་ན། འོ་ན་ད་ལྟ་གོང་ས་14་པ་ཟེར་ཡ་དེ་ཨེ་ནས་སྤྱན་རས་གཟིགས་སྐུ་ཤ་རློན་པ་རེད་ཟེར་བ་ནང་གི་ཅིག་ཆགས་གི་རེད་དམ་མ་རེད། ད་ག་ནང་བཞིན་གི་ད་ལྟ་ང་རང་ཚོ་གི་འཕྲད་པའི་གི་དཀའ་ངལ་འདི་གི་ཁུངས་གཏུགས་ས་དེ། རྒྱལ་བ་ལྔ་པ་ཡིན་ཟེར་བ་འདུག་ཅེས་བཤད་ཡོང་དུས་ད་མ་གང་ལྟར་ང་རང་ཚོ་མ་འོངས་པའི་གི་པའི་བོད་རྒྱ་ཆེ་མི་མང་གི་པའི་དཔྱད་པ་ཞིག་བརྟག་དཔྱད་ཀྱིས་ཞིབ་འཇུག་བྱེད་ཡོང་དུས་ཙམ་པ། ད་ང་རང་ཚོ་ཁ་དང་ཁ་སྤུ་དབྱེ་འབྱེད་བྱེད་དགོས་ཡ་དེ། བྱེད་དགོས་པ་གི་དངོས་ཡོད་གནས་ཚུལ་ཆགས་པ་དེ་རྒྱལ་གོང་ས་མཆོག་གིས་དེ་བྱས་པ་དེ་ལ་ཁུངས་ཡོད་པ་ལུང་ཡོད་པ་རྒྱུ་མཚན་ཡོད་པ་གཞི་རྩ་ཡོད་པ་བཅས་ཀྱི་ཐོག་ནས་དེ་འདྲའི་བྱས་བཞག་པ་ཅིག་དངོས་སུ་ར་འཕྲོད་བྱུང་བ་དེ་བྱུང་འགྲོ་གི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། འོན་ཀྱང་རང་ངས་ང་རང་ཚོ་ད་ལྟ་འདི་དངོས་ཡོད་གནས་ཚུལ་ཟེར་ཡ་དེ་ཁས་ལེན་དགོས་རེད་ཟེར་དགོས་ཡ་དེ་ག་རེ་ག་ན་ཐུག་གི་ཡོད་རེད། སྤྱིར་ན་ངས་གོང་དུ་ཞུས་པ་ནང་བཞིན་སྤྱིར་ན་ང་རང་ཚོ་འཇིག་རྟེན་གྱི་ངོས་ནས་བཤད་ན་བོད་མི་རིགས་འདི་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཆོས་ཀྱི་ངོས་ནས་བཤད་པ་ཡིན་ན་སོ་སོ་ལས་རྒྱུ་འབྲས་ཀྱི་ད་སངས་རྒྱས་ཀྱི་བསྟན་པ་འདི་ལ་དགོངས་པ་བཞེས་དགོས་པ་ཅིག་ཡིན་དུས་ཙམ་པ། རྒྱལ་བ་ལྔ་པའི་གི་ཐུན་མོང་བའི་རྣམ་ཐར་དེ་ཚོ་དེ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཡིན་ན་དེ་ཁས་ལེན་རྒྱུ་རེད་མ་གཏོགས་པ་གི་ང་རང་ཚོ་གོང་མ་ཚོ་གི་པའི་དེ་ལ་བཟང་ཕྱོགས་གི་པའི་བསྟོད་པ་འདྲ་པོ་ད་ཨ་ནི་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་རེ་ཁ་ཤས་ཀྱི་འདུག་དེའི་ག་རེ་ཟེར་དགོས་རེད། སོབ་ན་འགྲིག་གི་མ་རེད་ཟེར་ན་འགྲིག་གི་རེད་དམ་མ་རེད། དེ་དངོས་ཡོད་གནས་ཚུལ་རེད་དམ་མ་རེད། ངས་སྐད་ཆ་འདི་ཚོ་དེ་ཁ་སང་ནས་ཞུས་པ་ཡིན། དགག་བྱ་སྐུར་པ་གཉིས་ཀྱི་ནང་ནས་ངས་གཙོ་བོ་སྐུར་པ། གཙོ་བོ་བཟུང་འདུག་ནས་སྐད་ཆ་དེ་ཡི་གེ་དེ་བྲིས་པ་ཡིན་ལབ་ནས་སྐད་ཆ་དེ་འདུག་བྱས་ནས་བཤད་ཀྱི་ཡོད་ཞུ་གི་ཡོད། རྣམ་པ་ཚོ་མང་པོ་ཅིག་གིས་དགོངས་སྲིད་པ་ཅིག་རེད། ག་འདྲ་རེད་ཟེར་ན་ཨོ་སྐད་ཆ་དེ་འདྲས་ཅིག་བཤད་པ་ཡིན་ན་ཕར་ཕྱོགས་ལ་ཕོག་ཐུག་འགྲོ་མི་ཡོང་བས་ཕར་ཕྱོགས་ཀྱིས་ཅིག་བཤད་མི་ཡོང་བས་བསམ་པའི་གི་པའི་ཚོར་སྣང་ཤུགས་ཆེན་པོ་ཡོང་གི་ཡོད་རེད། ངས་དེ་ཚོ་ལ་བསམ་བློ་བཏང་གི་མེད། རྒྱུ་མཚན་ག་རེ་རེད། ང་རང་ཚོ། ད་ལྟ་འདི་དཀའ་ངལ་འདི་འདྲ་ཅིག་འཕྲད་ཡོང་དུས་ང་རང་ཚོ་འདི་དང་འབྲེལ་བའི་གི་ཐོག་ནས་སྐད་ཆ་ཅིག་བཤད་ཡོང་དུས་ཕར་ཕྱོགས་ནས་སྐད་ཆ་བཤད་ཡ་དབང་གི་ཐོབ་ཐང་ཡོད་རེད། ཁོ་རང་ཚོ་གི་ག་རེ་བཤད་ན་ཁོ་རང་ཚོ་གི་འདོད་པ་རེད། དངོས་ཡོད་གནས་ཚུལ་ཅིག་བཤད་པ་ཡིན་ན། ང་ལྟ་བུ་ཅིག་གི་ངོས་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་ཀྱི་པས། པུས་མོ་ས་ལ་བཙུགས་འདུག་ནས་པས་ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་ཡོད་གནས་ཚུལ་ཅིག་ངས་ད་ལྟ་དེ་བཤད་བཞག་པ་དེ་ནང་བཞིན་གྱི་འགྲིག་མེད་པ་ཅིག་ཁོ་རང་རྣམ་པ་ཚོ་དངོས་ཡོད་གནས་ཚུལ་གྱི་ཐོག་ནས་པས། གནས་ལུགས་རྒྱུ་མཚན་གྱི་ཐོག་ནས་གསལ་བཤད་གནང་ཡ་དང་ར་དྲག་ཡ་འདུག་ན། ངས་དངོས་གནས་དྲང་གནས་ཀྱི་པུས་མོ་ས་ལ་བཙུགས་འདུག་ནས་ཐུགས་རྗེ་ཆེ་ཞུ་ཡ་རེད། དེ་མ་ཡིན་པ་གི་ང་རང་ཚོ་གི་སྐད་ཆ་དངོས་ཡོད་གནས་ཚུལ་གྱི་སྐད་ཆ་དྲང་པོ་ཅིག་བཤད་ཡོང་དུས། ཁོ་རང་ཚོ་ཁག་ཅིག་གི་ཐུགས་ལ་ཕོག་འགྲོ་གི་ཡོད་པ་ཡིན་ན། ད་བྱེད་ཐབས་ཁྱོན་ནས་མི་འདུག་ཟེར་ཞུ་ཡ་རེད། ཐབས་ཤེས་མེད་ཟེར་ཞུ་ཡ་རེད། ག་རེ་རེད་ཟེར་ན་ང་རང་ཚོ་གི་དེ་སྔ། བཤད་དྲགས་བྱས་དྲགས། རྙོག་དྲ་དེ་ཕར་བཟོ་ནས་ཁོ་རང་ཚོ་ག་རེ་ཟེར་དགོས་པའི་ཨ་ར་ཧོ་གི་མ་བསྟན་ནས་ང་རང་ཚོ་ལ་ཚུར་སྐད་ཆ་བཤད་རྒྱག་འཇོག་རེད་པས། ད་ལྟ་ཁ་དང་ཁ་བའི་དབྱེན་འབྱེད་བྱས་རྒྱག་པ་འདི་བྱས་པ་རེད་པས། དེའི་རྒྱབ་ལྗོངས་ལ་ལངས་པ་རེད་པས། ལངས་དགོས་བྱུང་བ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ང་རང་ཚོ་གི་དམ་པ་གོང་མ་ཚོ་སྐྱབས་རྗེ་ཡབ་སྲས་རྣམ་པ་གཙོ་བོ་བྱས་པ་ཅིག་གི་པས། དངོས་གནས་དྲང་གནས་དུས་དང་རྣམ་པ་ཀུན་ཏུ་དགག་བྱ་དགོས་པ་གཉིས་ཀྱི་དགག་བྱ་གཙོ་བོ་གཅིག་ཐོག་ནས་ཟོན་གྱིས་གང་ཐུབ། གཙོ་བོ་པའི་ཕྱི་ལོགས་ལ་པའི་དོགས་ཟོན་རྐྱང་རྐྱང་གནང་། དེ་འདྲའི་རྐྱང་རྐྱང་གི་མི་ཚེ་སྐྱེལ་ཡོང་པ་རེད་དེ་ད་ག་འདྲས་ཀྱི་བཤད་ཀྱི་ཡོད་རེད། བླ་མ་སྐྱེས་ཆེན་དམ་པ་དེ་ཚོ་ལ་ག་འདྲས་ཀྱི་སྐུར་བ་བཏབ་དགོས་འདུག་སྲུང་མ་སྐྱེས་ཆེན་རྡོ་རྗེ་ཤུགས་ལྡན། ཨ་ཡ་དམ་སྲི་རེད་ཟེར་དགོས་ཡ་གནད་འགག་ག་པར་ཐུག་གི་ཡོད་རེད། དེ་ཚོ་ཚང་མ་ལ་ང་རང་ཚོ་གི་བཤད་སྟངས་ཐལ་དྲགས་པ་འདྲ་བོ་དང་ང་རང་ཚོ་གི་བྱེད་སྟངས་ཐལ་དྲགས་པའི་སྒོ་ནས་བྱུང་བ་རེད་པས། རྩ་བ་ཉིད་ནས་མ་རེད། ཡིན་དུས་ཙམ་པ་ཁོ་རང་རྣམ་པ་ཚོ་ཕར་ཕྱོགས་ནས་ག་རེ་གསུང་ཡག་ཡོད་ན་དངོས་གནས་དྲང་གནས་ང་རང་ཚོ་གི་ངོས་ནས་དང་ལེན་ཞུ་རྒྱུ་རེད། ཨོ། དེ་ཡིན་དུས་ཙམ་པ། ཕར་ཕྱོགས་ནས་གཅིག་བཤད་ཡོང་གི་རེད། ཨོ་ཕར་ཕྱོགས་ནས་གཅིག་ཕོག་འགྲོ་གི་རེད་བསམ་པའི་གི་ངས་བསམ་བློ་དེ་བཏང་གི་མེད། ཡིན་ན་ངས་ཀུན་སློང་གི་ནང་ལ་ད་ལྟ་དེབ་གཤིན་རྗེའི་མེ་ལོང་བྲིས་པ་ཡིན་ན་འདྲ་ད་ལྟ་སྐད་ཆ་བཤད་པ་ཡིན་ན་འདྲ་ག་རེ་རེད་ཟེར་ན། ཕར་ཕྱོགས་ལ་རྐང་བཙུགས་ནས་སེམས་ལ་ཕོག་ཐུག་བཏང་ཡག་པའི་ཀུན་སློང་ཏིལ་འབྲུ་ཙམ་ཡང་མེད། ངས་ཁ་སང་ནས་ཞུས་པ་ཡིན། བོད་རྒྱ་ཆེའི་མི་མང་ཟེར་ཡག་དེ་ང་རང་ཚོ་གི་པའི་ཁ་གཏད་མ་རེད་ཟེར། དེ་ཚོ་དང་ང་རང་ཚོ་གཉིས་ཀྱི་བར་ལ་དགྲ་ཁ་གཏད་འཛིན་པ་ཡིན་ན་ང་རང་ཚོ་གི་སྐྱོན་རེད། ང་རང་ཚོ་གི་ནོར་འཁྲུལ་རེད་ཟེར་ཡག་དེ་ངས་དངོས་གནས་དྲང་གནས་ལྷག་བསམ་སྙིང་གི་དཀྱིལ་ནས་པའི་སྐད་ཆ་ཅིག་ཡིན་མ་གཏོགས་པ་གི་ཕྱི་ཚུལ་ནས་པའི་ཁ་བདེ་བོ་བྱས་ན་འདྲ་ཆགས་ཆགས་ཤིག་ཡིན་རྒྱུ་རྩ་བ་ཉིད་ནས་མེད། དེ་ཡིན་དགོས་པའི་རྒྱུ་མཚན་ག་རེ་རེད། བོད་རྒྱ་ཆེའི་མི་མང་ཟེར་ཡ་དེ་ང་རང་ཚོ་གི་ཁ་གཏད་ལ་ལངས་ཡོད་མཁན་མང་པོ་ཅིག་ཡོད་རེད། དེའི་ནང་དེ་ཚོ་དེ་ཁོ་རང་ཚོ་ག་འདྲས་བྱས་ནས་ལངས་གི་ཡོད་རེད། ཁོ་རང་ཚོ་གཙོ་བོ་གི་རྩ་བའི་གི་ཆ་ནས་མི་ཤེས་རྨོངས་པའི་རྨོངས་གི་བརྟག་དཔྱད་ཞིབ་འཇུག་གང་ཡང་མ་བྱས་པར་གོང་ས་14པ་མཆོག་ལ་སྤྱན་རས་གཟིགས་སྐུ་ཤ་རློན་པ་འདྲ་བོ་ཅིག་གི་ད་འདུ་ཤེས་འདྲ་བོ་ཅིག་འཛིན། བོད་མི་རིགས་འདི་ལ་དངོས་གནས་དྲང་གནས་ཀྱི་ཅིག་ལྷག་བསམ་རྣམ་པར་དག་པའི་གི་ཐོག་ནས་ཆོས་སྲིད་གང་གི་ཁུར་ནས་ཁོ་རང་གི་འགན་ཅིག་ཁུར་ནས་ལས་ཀ་ཅིག་བྱེད་ཀྱི་ཡོད་པའི་ཡིད་ཆེས་བྱས་པ་དེའི་ཐོག་ནས་མིག་བཙུམ་ནས་ཡོང་བསྡད་པ་ཅིག་རེད། དེ་ནང་བཞིན་གྱི་ངས་གོང་དུ་བཤད་པ་ནང་བཞིན་གྱི་རྡ་རམ་ས་ལའི་གི་རྒྱུག་ཁྱི་དེ་ཚོ་གི་ང་རང་ཚོ་ཁོ་རང་རྣམ་པ་ཚོ་གི་ནང་ལ་ངན་སྐུལ་དཀྲུག་ཤིང་དང་འཇིགས་སྐུལ་བྱས་པ་ལ་བརྟེན་ནས་ཁོ་རང་རྣམ་པ་ཚོ་པས་རྒྱུ་རྐྱེན་དེ་གཉིས་ལ་བརྟེན་བྱས་ནས་ད་ང་རང་ཚོ་གི་ཁ་གཏད་ལ་ལངས་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་གི་གོང་དུ་དགེ་བཤེས་རྣམ་པ་ཚོ་གི་བཀའ་སློབ་ཕེབས་པ་ནང་བཞིན་གྱི། ཤར་དགའ་ལྡན་རྣམ་པར་རྒྱལ་བའི་གི་གླིང་དབྱར་ཆོས་ཆེན་པོའི་སྐབས་ལ་ཨ་ནི་བོད་ཀྱི་གཞིས་ཆགས་ཁག་དེ་ཚོ་དེ་ཉི་མ་གཅིག་ད་དགྲ་འདྲ་རྒྱུ་དེ་འདྲའི་གི་བོར་འདུག་བ་ས། དགྲ་བོར་ཡོང་པའི་ཁ་ཐོག་ལ་ག་འདྲས་བྱས་ནས་བོར་འདུག་ཁོང་ཚོ་གི་ང་རང་ཚོ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་ཚོ་ལ། དེ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱིས་ཁོང་ཚོ་ལ་བས་གནོད་འཚེ་གྱིས་ཁོང་ཚོ་ལ་གནོད་སྐྱེལ་ནས། ཁོང་ཚོ་འོ་ཐོག་ནས་ང་རང་ཚོ་དགོན་པ་ནང་ལ་ཤོར་ཡོང་རྒྱུ་རེད་འདུག་བས། རེད་མི་འདུག་བ། ད་ག་ནང་བཞིན་གྱི་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱིས་བོད་བསྟན་སྲིད་འདྲ་བོ་ཅིག་གཞན་པའི་ཅིག་ལ་གནོད་པ་བྱས་ནས་ད་དེ་ང་རང་ཚོ་གི་བསྟན་བསྡད་པ་ཡིན་དུས་ང་རང་ཚོ་གི་དགོན་པ་ནང་ལ་ཤོར་ཡོང་རྒྱུ་རེད་འདུག་བས། དེ་རེད་མི་འདུག་བ། དེ་འདྲ་མ་རེད་བ། མེད་དུས་ཙམ་པ་དེ་རྡ་རམ་ས་ལའི་གི་ཡིན་ནའི་གི་རྒྱུག་ཁྱི་ཁག་ཅིག་ལ་ངན་སྐུལ་བྱས་པ་ལ་བརྟེན་ནས། དངོས་སུ་བོད་སྐད་ཀྱི་བས། མགོ་ཁྲིད་མཁན་དེ་གི་རྒྱུག་ཁྱི་བྱེད་མཁན་མི་དེ་སྐྱེས་པ་མིང་དེ་སྐྱེས་པ། ཆ་ཚང་ཡོད་པའི་ཐོག་ནས་ཁྱེད་རང་ཚོ་སང་ཉིན་ཡི་གེ་ག་རེ་ཟེར་དགོས་རེད། དོལ་རྒྱལ་བསྟེན་གསོལ་དེ་ཚོ་ལ་ངོ་རྒོལ་བྱེད་གར་འགྲོ་གི་རེད། གང་ལྟར་འགྲོ་གི་མེད་ན་ཁྱེད་རང་ཚོ་ལ་བས། སྒོར་མོ་500་རེ་གི་ཆར་པ་རྒྱག་གི་ཡིན་ཟེར་ནས། འཇིགས་སྐུལ་བྱས། འཇིགས་སྐུལ་ཟེར་མེད་ད་དེ་ཚོ་དེ་དངོས་ཡོད་གནས་ཚུལ་གི་བས་ཁོང་ཚོ་དེ་བྱེད་ཀྱི་ཡོད་རེད་བ། ད་བཙན་དབང་རེད་བ་དེ། བྱས་ཙང་དེ་འདྲས་བྱེད་ཡོང་དུས་ཙམ་པ་མང་ཚོགས་རྣམ་པ་ཚོ་ཕྱོགས་གཅིག་ནས་ག་རེ་ཟེར་དགོས་རེད། རྨོངས་བསྡད་ཡོད་རེད། དངོས་ཡོད་གནས་ཚུལ་ག་རེ་ཡིན་མིན་ཤེས་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་ཁོ་རང་ཚོ་བཙན་དབང་གི་ཐོག་ནས་དེ་འདྲས་བྱས་ཡོང་དུས་ཙམ་པ། བཙན་ཕོག་དབང་ཡོད་ཀྱི་ཆོས་བྱས་ནས་ད་ང་རང་ཚོ་དགའ་ལྡན་དགོན་པའི་གི་བས་དབྱར་ཆོས་ཆེན་པོ་སྐབས་ལ་དེ་འདྲས་འདུག་སེ་བྱས་ནས་ད། མི་ཆ་མང་པོ་ཅིག་ད་སྐྱ་སེར་མང་པོ་ཅིག་ཡོད་པ་འདྲ་འདུག་བ། འོ་དེ་ཚོ་ཕབ་འདུག་བ་ཟེར། དེ་ཚོ་ཅིག་ལྟོས་ཞུ། ད་ཁོང་ཚོ་ཕྱོགས་གཅིག་ནས་རྨོངས་པའི་དབང་གིས་རེད། ཕྱོགས་གཅིག་ནས་བཙན་དབང་། དེའི་གཉིས་ཀྱི་འོག་ནས་ང་རང་ཚོ་གི་སྒང་ལ་ཤོར་ཡོང་རྒྱུ་དེ་གསལ་པོ་གསལ་རྐྱང་རེད་འདུག་བ། བྱས་ཙང་དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོ་གི་ཁ་གཏད་ལ་ལངས་བཞིན་པ་དེ་ཚོ་ཚང་མ་ལོག་སྟེ་དེ་འདྲའི་བྱས་ནས་ཡོང་བསྡད་པ་རྐྱང་རྐྱང་རེད། ཁོང་ཚོ་ལ་ཁག་ཁྱོན་ནས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཁོང་རྣམ་པ་ཚོ་དེ་འདྲའི་གི་ག་རེ་ཟེར་དགོས། མི་དེ་ཚོ་དེ་ང་རང་ཚོ་གི་དགྲ་མ་རེད། དགྲ་ཁ་གཏད་མ་རེད། དེ་ཚོ་ལ་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་དེ་བསམ་ཤེས་བྱེད་དགོས་རེད། བཟོད་པ་སྒོམ་དགོས་རེད། ཨོ་ཡ། ང་རང་ཚོ་གི་གྱོང་འཁྱེར་དགོས་རེད། ཡིན་ན་ཡང་ང་རང་ཚོ་གི་གྱོང་འཁྱེར་སྟངས་ཅིག་དང་བཟོད་པ་སྒོམ་སྟངས་ཅིག་ཡོད་རེད། ང་རང་ཚོ་གི། སྤྱིར་ནས་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་མི་རིགས་ཀྱི་ཆེད་དུ་ལ་ང་རང་ཚོ་གི་ངོས་ནས་བཤད་པ་ཡིན་ན། གྱོང་འཁྱེར་དགོས་ས་དེ་གྱོང་འཁྱེར་དགོས་རེད། བཟོད་པ་སྒོམ་དགོས་ས་དེ་བཟོད་པ་སྒོམ་དགོས་རེད། ཡིན་ན་ཡང་ང་རང་ཚོ་བསྟན་པ་ལ་གྱོང་དེ་སྤྲད་ན་འགྲིག་གི་མ་རེད། མི་རིགས་ལ་གྱོང་གུད་དེ་སྤྲད་ན་འགྲིག་གི་མ་རེད། ཡིན་དུས་ཙམ་པ་ང་རང་ཚོ་གི་ངོས་ནས་བཤད་ན་ད་ཐབས་ལམ་ག་རེ་ཡོད་རེད། དངོས་ཡོད་གནས་ཚུལ་དེ་བདེན་པའི་གི་སྒོ་ནས་ད་ཁུངས་སྐྱེལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་ད་བདེན་པ་ཁུངས་སྐྱེལ་སའི་གི་གཞི་རྩ་ཟེར་ཡ་དེ་ད་རྒྱལ་བ་ལྔ་པ་ལ་ཐུག་གི་འདུག་དང་མི་འདུག་རྣམ་པ་ཚོ་དེ་རེད། ང་རང་ཚོ་གི་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ཀྱི་ནང་ཁུལ་ལ། ད་རྒྱལ་བ་ལྔ་པ་ཟེར་ཡ་དེ་ད་དཔེ་རྩ་ཆེན་པོ་ཞེ་དྲག་ཅིག་རེད། རྒྱལ་བ་ལྔ་པའི་གི་དཔེ་ད་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ལ་མི་གུས་པ་བྱས་ཡོད་མ་རེད་ཟེར་ད། ཨ་ནི་དམ་མིན་དམ་ཚིག་ཟེར་ཡ་དེ་ཚོ་དེ་གང་ཟག་གཞན་པའི་གི་གསུང་འབུམ་ནང་ལ་ལྷད་བཅུག་པ་རེད་ཟེར་དེ་འདྲས་ཀྱི་སྐད་ཆ་ཅིག་བཤད་པ་ཡིན་ན་ང་རང་ཚོ་གི་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ནང་ཁུལ་གི་ཁས་ལེན་མདོག་ཁ་པོ་རེད། ད་ག་རང་ཡིན་གྱི་རེད་བསམ་མདོག་ཁ་པོ་རེད། རེད་དེ་ང་རང་ཚོ་གི་རི་བོ་དགེ་ལུགས་པའི་གི་ལྕགས་རི་ཕྱི་ལ་སླེབས་སོང་ན། དེ་སྐད་ཆ་དེ་སུས་ཁས་ལེན་གི་རེད། ཁས་ལེན་མཁན་ཡོད་མ་རེད། ཁོང་ཚོ་གིས་གཅིག་བལྟ་ཡོང་དུས་ཙམ་པ་དངོས་ཡོད་གནས་ཚུལ་གྱི་ཐོག་ལ་ད་ང་རང་ཚོ་བོད་ཀྱི་གསུང་འབུམ་གྱི་ནང་ལ་དཔེ་སྔ་ཕྱི་མང་པོ་ཡོད་བསྡད་པ་དེ་ཚོ་ང་ཚོ་ཁས་མི་ལེན་དུས་ན་ང་ཚོ་གི་ནང་ན་ཧམ་པ་བཤད་པ་ཅིག་དང་སྐྱག་རྫུན་བཤད་པ་ཅིག་ངོས་འཛིན་བྱེད་ཀྱི་རེད་དམ་མ་རེད། དེ་འདྲའི་ཅིག་ངོས་འཛིན་བྱས་པ་ཡིན་ན་ད་ང་རང་ཚོ་གི་སྐྱོན་དེ་ང་རང་ཚོ་གི་མགོ་ལ་ཆ་ཚང་ལོག་དེ་ད་ལོག་པ་རེད་དམ་མ་རེད། རྒྱུ་མཚན་དེ་རེད་ཞུ་ཡ་རེད། རྒྱུ་མཚན་དེ་ཡི་ཕྱིར་ན་ད་ང་རང་ཚོ་ད་ལྟ་རྒྱལ་བ་ལྔ་པའི་གི་པའི་དངོས་ཡོད་ཀྱི་མཛད་པ་རྣམ་ཐར་ག་རེ་ཡོད་ན་དེ་ཁས་ལེན་ཡ་གི་ལེན་སའི་གི་དུས་ཚོད་ཅིག་ལ་སླེབས་པ་རེད་མ་གཏོགས་པ་གི་དམ་པ་གོང་མ་རྣམ་པ་ཚོ་གི་དེ་ལ་དག་སྣང་སྦྱངས་ཀྱང་། འོ་ཡ་དེ་ལས་ག་རེ་ཟེར་གི་བསྟོད་པ་ཕུལ་ཀྱང་ང་ཚོ་ད་ག་རང་བྱེད་དགོས་རེད་ཟེར་ན། ངས་དཀའ་ལས་ཁག་པོ་ཞེ་དྲག་ཡིན་གྱི་རེད་བསམ་གྱི་ཡོད། ད་ག་ནང་བཞིན་གྱི་ང་རང་ཚོ་གི་ངོས་ནས་བཤད་པ་ཡིན་ན། ང་རང་ཚོ་གི་པའི་རྩ་བའི་གི་དཔེ་ཆ་གི་ནང་ལ་ག་རེ་གསུངས་ཡོད་རེད། སྲུང་མ་སྐྱེས་ཆེན་རྡོ་རྗེ་ཤུགས་ལྡན་གྱི་པའི་བྱུང་རིམ་གྱི་ད་རྣམ་ཐར་དང་ཡོན་ཏན་དང་འབྲེལ་བའི་ཐོག་ནས་བསྟོད་པ། དཔག་མེད་བཀའ་མངོན་པ་ཟེར་ཡ་དེ་ད་ང་རང་ཚོ་གི་པའི་གཞི་རྩའི་གི་ཡིག་ཆ་དེ་རེད། བསྟོད་འགྲེལ་དམ་ཆོས་རྒྱ་མཚོ་ཟེར་ཡ་དེ་གི་འགྲེལ་བ་རེད་བ་དེ། བསྟོད་པ་དེ་ང་རང་ཚོ་གི་ཕ་གི་གི་གཞི་རྩ་འཛིན་ས་ཡིན་དུས་ཙམ་པ་དེའི་ནང་ལ་ག་རེ་གསུངས་ཡོད་རེད། ལོ་མང་ཀུན་ཚོགས་དར་གྱིས་མགུལ་བཅིངས་ཚེ་གསུངས་འདུག་བ། ལོ་མང་ཀུན་ཚོགས་དར་གྱིས་མགུལ་བཅིངས་ཚེ་ཟེར་ཡོང་དུས་ཙམ་པ་ལོ་མང་ཀུན་ཚོགས་ཟེར་དུས་ཙམ་པ་སུ་དང་སུ་ལ་ཟེར་གི་ཡོད་རེད། སྡེ་སྲིད་བསོད་ནམས་རབ་བརྟན་གཅིག་པོ་ལ་ཟེར་གི་ཡོད་རེད། ད་སྡེ་སྲིད་བསོད་ནམས་རབ་བརྟན་དང་ག་རེ་ཟེར་དགོས་རེད། ནང་སོ་ནོར་བུ་གཉིས་གཅིག་པོ་ལ་ཟེར་གི་ཡོད་རེད་པས་ཟེར་ན། དེ་ལ་ཀུན་ཟེར་གི་རེད་པས། མི་གཉིས་ལ་ཀུན་ཟེར་གི་རེད་པས། ལོ་མང་ཀུན་ཚོགས་དར་གྱིས་མགུལ་བཅིངས་ཚེ་ཟེར་འདུག་བ། ད་ག་ནང་བཞིན་གྱི་དར་གྱིས་མགུལ་བཅིངས་ཚེ་ཟེར་ཡོང་དུས་ཙམ་པ་དར་གྱིས་མགུལ་བཅིངས་པའི་སྐབས་ཐོག་ལ་དེ་ནི་སུ་དང་སུ་ཡོད་དགོས་རེད། མི་གཅིག་རེད་སོང་ཡང་མི་གཉིས་ཡོད་རེད། ཡང་ན་མི་མང་པོ་ཡོད་རེད། སྤྲུལ་བའི་སྐུ་ལ་པའི་མཚོན་ཆ་མང་པོ་བསྣུན་ཙང་མཚོན་མ་བཞེས་དུས་ན། ད་དར་ཚང་རྒྱབ་ནས་བཀྲོངས་པ་རེད་ཟེར་ཡ་དེ་ང་རང་ཚོ་གི་